ལ་ད་དྲང་པོ་བཤད་ད་ག་བ་སྐྱིད་པ། རྒྱ་གར། རྒྱ་གར་སྐྱིད་པ་དེ། སྐྱབས་ཚོད་ག་རེ་བསྟན་ད་འདི། ཨ་མ་གྱོང་ཅི་ཡོད་མ་དེ་ཨ་མ་ལྟ་ཆ་ཆུ་བོར། ཡ་ད་དེ་ཞྭ་མོ་གྱོན་སྙིང་རྗེ་མོ་འདུག་ངས་དོག་ལོ་མང་པོ་ཞིག་ཉོས་ཡོད། H&M ལ། H&M ལ་རེད། ཨ་མ་སེ་ལེ་ཡག་པོ་འདུག་ད། དོག་ལོ་ཆུ་ཞིག་ཏི་བི་ཏི་བི་བྱེད་གོ། See, I got some clothes, favorite clothes. ཡ་ད་དོག་ལོ་གོ། དོག་ལོ་ཏིས་ཉོས་ཡོད་པ། ཡིན་ནའི་ཁོང་ཚོ་ས་ནས་བེག་ལེན་མེད་བ། ཨ་ལོ་བེག་ལེན་ན་འདིར་དོ་ཆོ་མི་འགྱུར་ད་ལས་ཀ། འདི་གི་བེག་ང་རང་བེག་ཁྱི་ཡོད། འོ་དེ་ཉོས་ཡིན། དེ་ནང་ལ་ག་རེ་ག་རེ་ཉོས་འདུག་ངས་སྟོན་གོ་ར། ད་ལྟ་འདི་བསྡད་ས་སྐྱིད་མདོག་ཁ་པོ་ལས། ཏིས་བསྡད་འོ་དེ་ལ། བསྡད་ས་ཡག་པོ་ཞིག་འདུག་སེ། དེ་ལ་གླེང་མྱོང་གི་དྲན་གྱི་འདུག་ཅ་ལག་ཉོས་ར་དེ། དེ་བཞག་ཡོད། འདི་དེ་ལ་འདི་འདུག་དེ་ཤེག་ཤེག་འདུག་སྐྱིད་པོ་ཞིག་དེ་ལ་དེ་ས་འདུག་ཏིས་དེ་དེ་ཡོད། ཨ་ནི་སྐར་མ་50་དེ། ཨ་ནི་ག་ཅིག་འདུག་ལྟ་དགོས་ར། མི་ཚང་མ་སྐྱིད་མདོག་ཁ་པོ་དེ་ཤི་ད་ངས་སྟོན། སྐྱིད་མདོག་དེ་ད་ཚང་མ། ཚང་མ་སྐྱིད་མདོག་དེ་ཤི། ང་ར་སྐྱིད་མདོག་དེ་ད་དེ། ས་དེ་ལ་ག་རེ་དོ་སྣང་བྱུང་སི་ལབ་བས། དེ་འདུག་དེ་ཅར་ཇི་བྱེད་ས་འདུག་བས། དེ་ཨའི་ཕོན་དང་སེམ་སང་དང་ཚང་མ་ཅར་ཇི་བྱེད་འདུག་དེ་གཅིན་པ་བཏང་ས་མི་འདུག་ལེ། ད་དེ་གཞན་ཕོན་ཅར་ཇི་བྱེད་ས་ཚང་མ་འདུག་དེ་ལ། དེ། མེ་ལ་སྙིང་རྗེ་མོ་དཔེ་ཚོགས་ཤིག་ཨོ། མེ་ལ་སྙིང་རྗེ་མོ་ཞུ་ཚོགས་ཤིག་དེ་ལ། ཝ་ཝ་ཝ། དེ་དོག་ལོ་སྙིང་རྗེ་མོ་དེ་འདྲ་འདུག་ད། སེ་ཨ་མ། མི་ཁོ་ར་ཨིན་ཇི་ཏག་ཏག་ཝའོ། དེ། ག་ལ་སི། མིག་ཤེལ་རེད་ཤག་ར། ཡོ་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 ཡོ། Bryant Park side ལ། དེ་སྐྱིད་མདོག་ཁ་པོ་ཞུ། ཨ་མ་ཞྭ་མོ་དང་དེ་ག་ཚོད་ཉོས་ཉོས། སྒོར་མོ་5་ཌོ་ལར་5་དེ་འདྲ། དེ། སྙིང་རྗེ་མོ་དེ་འདྲ་འདུག་བས། ད་སྐྱོན་དེ་འདྲ་དེ། Vai, dai la picture. མི་མ་ཚང་མ་རེད། མི་མ་ཚང་མ་རེད་འདུག་དེ། ག་ན་ག་ན་ཇུས། ཧའི། འདི་ག་ས་གུ་ཤིམ་ཇུས། གུ་ཤིམ་ཇུས། གུ་ཤིམ་ཇུས། སི་ཊི་རིཊ་ལ་འདི་བཙུགས་འདུག་ཨ། སྐྱིད་མདོག་ཁ་པོ་འདུག་དེ་ཌམ་པི་ལིང་། ཌམ་པི་ལིང་འདུག་ཌམ་པི་ལིང་། ཧའི། ཌམ་པི་ལིང་བཙོང་སར། See, they have a lot of different. ཨ་མ་ཟ་ཡ་དང་འདི་ཚང་མ་འདུག་ཡིན་འདི་སི་ཊི་རིཊ་གི་འདི་ཡིན་སར་མར་ཀེཊ་འགྲོ་ཡ། Yeah, next day. ཨོ་རླུང་པོ་སྐྱིད་པོ་ཞེ་པོ་ཅིག་རྒྱག་དེ་ད་རིང་། ང་ད་ལྟ་ལས་ཀ་ཚར་ར། ད་རིང་གཟའ་འདི་རེད། ཟླ་བ། ལས་ཀ་ཚར། ཨ་ནི་ང་ཁ་སང་འདི་ངས་དེ་ལ་ང་འདི་ཤོབ་འདི་ཁར་ས་H&M་དང་ཤོ་པིང་བྱེད་ས་འགྲོ་བསྡད་འདུག་དོག་ལོ་འགྲོ་ཉོས་བྱེད། ང་དོག་ལོ་གཅིག་གཉིས་ཅིག་ཉོས་ཡོད་པ། ཨ་ནི་དོག་ལོ་ང་རང་དོག་ལོ་ཉོ་རྒྱུ་དེ་ཡང་སྟོན་དགོས་ལ་ནི་དྲན་པ་བརྗེད། སྟོན་ར་མ་ཟ་ངས་བཅུག་སྟོན་དགོས། ཨ་ནི་མ་གཞི་སྟོན་ག་བཅུག་ར་ཡང་གྱོན་རྒྱུ་མཐོང་བསྡད་ཀྱི་ར། ཡུ་ཊུབ་ན་གཅིག་སྟོན་ར་ཡང་དེ་རིལ་སི་འགྲོ་དང་དེ་འདྲའི་བི་ཌི་ཡོ་ཅིག་བཟོས་བྱས་ཡང་མཐོང་བསྡད་ཆོ་མེད་ར། དེ་ལས་ད་མ་སྟོན་ར། ནས་ངས་ད་ལྟ་དོག་ལོ་གཅིག་གཉིས་ཅིག་དེ་དེ་ནང་ཁྱི་དེ་ཡོད། ཨ་མ་ལ་སར་པ་རའི་སི་སྤྲད་ཡིན་པ། ཨ་མ་ལ་མཚམས་མཚམས་ཆུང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 ་དེ་འདྲ་སར་པ་རའི་སི་སྤྲད་ན་དཔེ་དགའ་གི་རེད། སོ་ཨ་མ་གི་ཕེ་ཝ་རི་ཊི་ཡོད་ར། པར་ཕིའུམ་མ་རེད་ད་ལོ་ཡ། ཁ་སང་སྔོན་མ་ངས་པར་ཕིའུམ་སྤྲད་ར་ཡ། པར་ཕིའུམ་མ་རེད་ད་ལོ། Surprise. Just a small things. ཨེ་ནས་རྔན་པ་ཆུང་ཆུང་ཅིག་ནས་ཀྱི་ཕ་ཇོ་དེ་ལ་དགའ་བཟོས་ན་དགེ་བ་རོ། དམིགས་བསལ་སོ་སོ་ཕ་མ་ལ་བྱིན་ན་ད་དེ་ཅང་ཡིན་ད་ཡིན་རོ། དེ་མཉམ་དུ་ལ་ངེད་ཀྱི་དེ་ཁ་ལག་བེ་ང་ཡིན་པ། ཨ་མ་གི་ཕེ་ཝ་རི་ཊི། ཨ་མ་གི་one of the favorite ཁ་ལག See. This one is today my outfit. ལས་ཀ་འགྲོ་ཚ་བ་ཡོད་ཚ་བོ་འདུག་དེ་ནས་མ་མུ་མཐུད་ནས་གཟིགས་རོགས་གྱིས། ཡ་ཡ། ཚང་ལ་མཇལ་ཡོང་། ཨ་མ་ག་རེ་བྱུག་གོ་རེད། ཨ་མ་ག་རེ་བྱུག་གི། གདོང་པ་ལ་ཞབས་སུ་ཞབས་སུ། ཞབས་སུ་ག་རེ་བསྟན་ད་འདི། ཨ་མ་གྱོང་ཅི་ཡོད་མ་བསྡད། ཨ་མ་རྟ་ལྕག་བྱུག་གོ་ར། སི་ཊེ་སི། ཁ་སི་གཅིག་རྫོགས་ས་ར། ཆུ་བཞག་རྒྱུ་དེ་རྫོགས་ཏེ། ཡ། ཆུ་གཅིག་བཞག་ས། ཨ་མ་འདི་ནའིཊ་ཀི་རིམ་མ་རེད་ད། ད་ནི་དགོང་དག་ཉལ་ཡ་རེད་ད། ད་ནའིཊ་ཀི་རིམ་ནའིཊ་ཀི་རིམ་མ་རེད་ད་འདི། ང་དགོང་དག་བྱེད་ཀྱི་མེད། ནའིཊ་ཀི་རིམ་ད་ཆུ་ནའིཊ་ཀི་རིམ་བྱུག་ཡོད་ད། ནའིཊ་ཀི་རིམ་བྱུག་གོ་རེད་ད། ཨ་མ་དེ་དེ་འོ་ཅེ་གདོང་པ་ཨ་མ་ཡི་གདོང་པ་འདི་ད་ག་ཅེ་ནས་ཡག་པོ་ཆགས་གོ་རེད་ལ། རྟ་ལྕག་ཀི་རིམ་བྱུག་གོ་རེད་ཆེ། དགོང་དག་བྱུག་ཡས་དེ་འདྲ་མེད། ར་མ། ཨ་མ་ལ་ཊི་ཤར་གཅིག་འདི་གྱོན་སོང་ལམ་སང་སྙིང་རྗེ་དགའ་ནི། ཨོ་ད་ཨ་མ་ལ་སྙིང་རྗེ་ཐུག་པ་ལེན་གཟུགས་པོ་བཀྲུས། སྐྱིད་པོ་དང་རྒྱ་གར་སྐྱིད་པོ་དང་། ད་སྐྱིད་ཉམས་མེད། དང་པོ་ལ་ད་དྲང་པོ་བཤད་ད་ག་བ་སྐྱིད་པོ་དང་། རྒྱ་གར། རྒྱ་གར་སྐྱིད་པོ་དེ། དེ་ག་ཅ་ལི་ཨ་རི་ལ། ངའི་སེམས་པོ་ཅན་ཉོས་ལ་ས་ར་ཤི་ལ་མ། ཨ་མ། རྒྱ་གར་སྐྱིད་པོ་རྒྱ་གར་མ་དེ་འདི་ཨ་རི་ག་ཅ་ལི་ཡོད་ནི། ཡང་ཨ་རི་ལ་ཨུམ་ཙེ་ཨུམ་ཙེ་ཆུ། རྔན་པ་འགྲོ་ར་འོ་ར་འོ་དེ་ར། རྔན་པ་འགྲོ་པེ་ཤ་འགྲོ་ར་འོ། ཨ་ངེ། ཨ་མ་ད་ཡོད་དེ་ད་ཨ་མ་པར་ཕིའུམ་ག་རེ་བྱུག་གོ་རེད། ང་ཚོ་ཨ་མ་ད་སུ་ལ་ཁེ་ཡིར་ད། ད་ངའི་པར་ཕིའུམ་དེ་ཁ་བེ་མ་སོང་། བེ་སོ་ད་ད། བེ་མི་འདུག་ཨ་མ་ཝ་ས་ཅི་བྱུག་གོ་རེད་ལེ་པར་ཕིའུམ་ཝ་ས་ཅི་འོ་དེ་རེད། ཞི་དེ་དེ་རེད། ཁ་བེ་དེ། ཞེ་ལ། Oh my gosh. གོར་དིང་ལོན་པེ་ར་ད་ངེ་འདི་ཆགས་ལ་སེ་ཇོ། ད་ཨ་མ་དེ་ཨི་གང་དེ་ར་མིག་ལ་འཐོར་ཡོང་ད། ཨི་གང་ཁོ་རང་རྙེད་ཀྱི་མི་འདུག་ད། གདོང་པ་ཕར་བསྟན་བྱེད་མ་ཤི། ཨི་གང་ཁོ་མཐོང་རོགས་བྱེད་ཀྱི་མི་འདུག་བུ་མོ་ད། ཨ་མ་ར་འདིར་ཤི་ད་པར་ཕིའུམ་དེ། ཨིང་ལ་ཆོ་རུ་པོ། འདི་པ་ཀར་ཨིང་ཇི་ཡོ་རེ་འདི་ལ་ཆོ་ར་པོ། འདི་པ་ཀར། ཝ་ས་ཅི་ར། དེ་ཨ་མ་ཝ་ས་ཅི་གི་དེ་ཆུ་བླུགས་ས་ཐོ་ཟེ་ད་ཅག་ག་ཅི་དེ་བ་གུ་རི་ཤ་ལེ། ང་ཚོ་ཨ་མ་ད་སུ་ལ་ཡང་གི་དེ་བྱུག་ན་ཡོད་རེད་ཡང་གི། ཨོ་གི་ཀི་རིམ། ཡང་། ད་གདོང་པ་ལ་བྱུགས་ར། སེན་བྱུགས་ར། ཊི་ཤར་གསར་པ་གསར་པ་གྱོན་ར། ཧི་རོ་ནི། ད་དེ་ཡང་དུས་ཀ་དུས་ཀ་དེ་བྱུག་དེ། འདི་འདི་ར་གར་ས་སྨན་རྩིས་ཁང་། སྨན་རྩིས་ཁང་ག་ཅི་ར། སྨན་རྩིས་ཁང་ག་ཅི། ཨ་མ་ད་སྐྱིད་པོ་ད་ཡ་བུ་མོ་བ་རི་བ་རི་སྐོར་ར་ཡང་ལིག་ད། བ་རི་བ་རི་ལེགས་འདུག་སུ་ཁོམ་ན་ལེ་ར་སྐྱིད་ད་ར་ཆེ་ད། རྒྱ་གར་བསྡད་ན་ཐུག་ཡས་མི་འདུག་སྤུ་གུ་ཐུག་གི་མི་འདུག་རྒྱ་སླེབས་ན་སྤུ་གུ་བ་རི་བ་རི་ཐུག་འདུག་ཨོ་ཨ་ནི་སྐྱིད་པོ་འདུག་ལ། དེ་བྱས་ནས་སྐྱིད་པོ་འདུག་ལེ། ཨ་ལེ། རྒྱ་གར་ལ་ཧ་ཅང་སྐྱིད་པོ་འདུག་གྲོགས་མོ་ཚང་མ་རྒྱ་གར་རོགས་འདི་རེད། རྒྱ་གར་ཚང་མ་ཡང་གྲོགས་པོ་གྲོགས་མོ་བྱས་ནས་བྱོས་བྱས། གྲོགས་པོ་བོད་ཡོད་རེད་ཞི་ན་ལ། ཁ་ལག་ཏུ་འཛའ་ཞུ། ཨ་མ། ཨ་མ་ལ་གྲོགས་པོ་བོད་ཡོད། གྲོགས་པོ་ཡོད། སུ་རེད་གྲོགས་པོ། ང་ན་ང་ཚོ་ཧ་གོ་ར་གོ་མེད། གྲོགས་པོ་འཆམ་ཤོག་དེ་ཚོ་ལ་ར། གྲོགས་པོ་ལ་གོ། གྲོགས་པོ་ལ་བུ་ལ་གོ། གྲོགས་མོ་ལ་བུ་མོ་ལ་གོ། བུ་གྲོགས་པོ་ལ་ན་བུ་འཆམ་ཤོག་དེ་འདྲ་ཡོད་ར། ཨོ་སུ་རེད། ཨ་ཞང་པ་ཅོག་བྱས། དེ་ཚང་མ་ཨ་མ་ཁྱེད་རང་གི་བུ་རོགས་ར་དེ། འོ་ཚང་མ་གྲོགས་པོ་རེད། གྲོགས་པོ་ཟེར་ན་ག་རེ་རེད་ཡག་པོ། ངས་འདི་ཡང་ནང་ཞུ་འདྲ། ད་ཚང་མ་ད་ལ་སུ་ལ་ཁེ་ཡིར་ད། གྲོགས་པོ། པིག་ཅར་འདི་ལྟ་དེ་དེ་པིག་ཅར་ལྟ་དེ་པིག་ཅར་ལྟ་གི་ལྟ་གི་ལ་ར་དེ་སྐད་ཤེས་བོར་ད་ཇོ་ར་པོ་དེ་ཕ་ཁུར། ཡ་ད་ཨ་མ་ཛ་ལ་འགྲོ། ཨོ་ཞེས་དོ་ཧེ་ཧེ་ཀོ་པི་རའི་རག་ཡོད་ར་ཨ་མ་ཛ་ལ་འགྲོ་ད་ཡ་ནང་ལོག་འགྲོ་དེ་ཡོད། དེ་པ་ཏིལ་ནས་ཙ་ག་ཅིག་རོ་ཤིང་ཏེ་ཉོས་སབ་ཅི་རོ་ཤི། ནང་འགྲོ་དེ་ཡོད། ད་དེ་ད་ལྟ་ཡས་དེ་མ་གི་འོ་དེ་བ་ལང་ཀ་དེ་ལ་སྐད་སྐོར་ཞུ་ཤི་དོ། དེ་གི་ཨ་ནི། འདི་ཅི་ལ་འོ་བསམ་སོང་ད་རེས་འདི་བརྙན་ཐུང་འདི་རང་མཚམས་བཞག་འོ་བསམ་སོང་ཨ་ནི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་ཨ་ནི། ད་བརྙན་ཐུང་ཡང་ཐུང་ཐུང་དུ་བཟོས་ཡོད་དེ་ནི་ཨ་ར། ཨ་མ་ཛ་འགྲོ་ཅིག་ཡ་མ་འདི་བྱེད་བྱེད་ན་ཨ་ནི་བརྙན་ཐུང་ཡག་པོ་ཡོང་བའི་གི་རེ་བ་ཡོད། ཨ་ནི་ཚང་མ་ལ་ལ་ཨ་ནི་bye, take care. དགོང་དག་ཆགས་ཚར་རེད་ད་ལྟ་ཆུ་ཚོད་9་པ་ཟིན་འགྲོ་འདུག་ད་འདི་ནག་ཁུང་ཆ་མི་འདུག་སྟེ། ཨ་ནི་འོ་དེ་འདྲ་རེད་ཨ་ནི་ཚང་མ་ལོ་ལ་ཨ་ནི་bye ཚེ་རིང་། གཟིམ་འཇག་གནང་གོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།